ཨོ་ལགས་སོ། ཨ་ནི་ལམ་དཀར་རྫོང་གི་ཚོགས་གཙོ་གཙོས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་སྔོན་དུ་བཏང་ནས་ནི། གཟའ་པ་སངས་ཀྱི་ལས་རིམ་འདི་ངོ་སྤྲོད་བྱེད་ཆོག་ཞེས་བཤད་ཡིན། ད་ད་རེས་ངོ་སྤྲོད་བྱེད་ཡ་དེ་ལེའུ་བཞི་བ་ནང་གི་ནང་གསེས་གསུམ་པ། མན་ཇུ་སྲིད་གཞུང་གི་གདོད་མའི་གཞུང་ཕྱོགས་ཀྱི་རྒྱུ་ཆ་གི་ནང་ལོགས་ལ་བཀོད་རྒྱུ་གི་བརྗོད་གཞི་བདེན་དཔང་བྱེད་ཡ་ནི། མན་ཇུ་བཙན་རྒྱལ་ལ། མན་ཇུ་བཙན་རྒྱལ་གྱི་ངོས་ནས་ཨ་ནི་བོད་ཁོ་རང་གི་མངའ་ཁོངས་ཡིན་པ་ངོས་འཛིན་རྩ་བ་ནས་བྱས་མི་འདུག་ཟེར་ཡ་དེ་རེད། ད་དེའི་དང་པོ་དེ་ཨ་ནི་སྔོན་གླེང་རེད། སྔོན་གླེང་གི་ནང་ལོགས་ནས་ད་བརྗོད་བྱ་དེ་ད་ད་རེས་ཀྱི་ཚན་པ་འདི་གི་ལུང་འདྲེན་བཞི་བ་ནས་ལུང་འདྲེན་15་བར་དུ་ད་ཆ་ཚང་ལ་ཡོང་ས་དེ། ཡིག་ཚང་གི་ཁུངས་དེ་ཨ་ནི་ཆིན་རྒྱལ་རབས་དུས་སྐབས་ཀྱི་ད་བོད་དོན་གནས་སྐོར་ཟེར་ཡ་གི་ཡིག་ཚང་དེ་གི་ཨ་ནི་གོང་མ་ཤན་ཧྥུན་ཁྲི་ལོ་བཞི་བ་ནས་ཤན་ཧྥུན་ཁྲི་ལོ་དྲུག་པ་གི་བརྗོད་བྱ་ཡིན་ཟེར། ད་ལུང་འདྲེན་བྱེད་ཡ་གི་ལུང་འདྲེན་གྱི་བརྗོད་བྱ་གི་མགོ་ལ་ཨ་ནི་ཤོག་གྲངས་བཀོད་ཡོད་པ། དེ་ཨ་ནི་ད་ཆིན་རྒྱལ་རབས་དུས་སྐབས་ཀྱི་བོད་དོན་གནས་སྐོར་ཟེར་ཡ་དེ་གི་ཤོག་གྲངས་དེ། ཤོག་གྲངས་ཀྱི་ད་ཨང་གྲངས་དེ་ཡིན་ཟེར། ཤོག་ངོས་ཨང་གྲངས་དེ་ཡིན་ཟེར། འདི་གི་པར་གཞི་ཚད་འཛིན་ས་དེ་བོད་ལྗོངས་མི་དམངས་པར་སྐྲུན་ཁང་གི་པར་སྐྲུན་བྱེད་རྒྱུ་སྤྱི་ལོ་1984་གི་པར་གཞི་དེ་ཡིན་ཟེར། ད་དེ་མ་ཚད་ཀྱི་ད་ལྟ་ཆིན་རྒྱལ་རབས་དུས་སྐབས་ཀྱི་བོད་དོན་གནས་སྐོར་ཟེར་ཡ་གི་ཡིག་ཚང་འདི་ལས་གཞན། ད་བརྗོད་བྱ་འདི། གདོད་མའི་རྒྱུ་ཆ་འདི་ཚོ་ཚང་མ་ཨ་ནི་ཆིན་གྱི་དངོས་བཀོད་ལོ་རྒྱུས་ཆིན་ཧྲི་ལུའུ་དང་ཡང་ན་ཆིན་གྱི་དངོས་བཀོད་ལོ་རྒྱུས་ལས་བོད་དོན་ལོ་རྒྱུས་རྒྱུ་ཆ་ཟེར་ཡ། ཆིན་ཧྲི་ལུའུ་ཙང་ཧྲི་སི་ལེའོ་ཟེར་ཡ། ཡིག་ཚང་འདི་གཉིས་ཆ་ནང་ལོགས་ནས་ནི་ཁོ་ཁུངས་གཏུགས་ཐུབ་ཡ་དེ་འདྲ་ཡིན་ཟེར། ད་ཡིན་ན་ཡང་ཡིག་ཚང་གོང་ནས་ངོ་སྤྲོད་བྱས་ཡ་ཡིག་ཚང་དེ་སུམ་ཆ་གི་ནང་ལོགས་ནས་ཨ་ནི་ད་གོ་བ་དམག་འཁྲུག་ཟེར་ན་འདྲ། བོད་ཁོ་དམག་འཁྲུག་འདིའི་སྐོར་བྲིས་ཡ་དེ་བཀོད་ཡོད་ཡ་དེ་ཨ་ནི་ཕལ་ཆེར་འདྲ་བོ་འདྲ་བོ་རེད་ཟེར། ཡིན་ན་ཡང་ད་ཀློག་པ་པོ་གི་ཅིག་འཚོལ་ཞིབ་བྱེད་ཡ་སྟབས་བདེ་ཡ་དེ་ཨ་ནི་ཆིན་རྒྱལ་རབས་སྐབས་ཀྱི་བོད་དོན་གནས་སྐོར་ཟེར་ཡ་གི་ཡིག་ཚང་དེ་དེ་ཚོ་ཅིག་ཀློག་བདེ་བོ་དང་འཚོལ་བདེ་བོ་དེ་འདྲ་རེད་ཟེར། ད་སྨྱུག་ཐོགས་པ་གིས་ཨ་ནི་གཤམ་དུ་ལུང་འདྲེན་བྱེད་རྒྱུ་གི་བརྗོད་བྱ་དེ་ཚོ་གི་ནང་ལོགས་ལ་ཨ་ནི་ད་རྟགས་ད་གོང་ནས་མ་བཀོད་ཡ་དེ་འདྲ་གི་རྟགས་ཁ་ཤས་ཅིག་བཀོད་འདུག་ད་དཔེར་ན་འདི་ནང་ལོགས་ཀྱི་རྟགས་དེ། ཅིག་ཨ་མི་རི་ཀ་ཌོ་ལར་གི་མཚོན་བྱེད་ཨེ་སི་གི་སྒང་ལ་མ་ཁྲིད་གི་རྟགས་ཅིག་བརྒྱབ་ཡོད་ཡ། འདིའི་ཆེད་དེའི་སྒང་ལ་ABCD་བསྒྱུར་ནས་དེའི་རྟགས་དེ་འདྲ་ད་ལུང་འདྲེན་ལ་རྟགས་དེ་འདྲ་དམིགས་བསལ་ཁ་ཤས་ཅིག་བཀོད་ཡོད་པ་དང་། ཨ་ནི་རྟགས་དེ་ཚོ་གི་མཚོན་བྱེད་དེ་ག་རེ་ཡིན་པ་དེ་འདི་ལ་རེའུ་མིག་ཅིག་བཀོད་ནས་རེའུ་མིག་4.4A་ཟེར་ཡ་འདིའི་ནང་ནས་ཨ་ནི་ད་དེ་རྟགས་དེ་གི་མཚོན་དོན་དེ་ག་རེ་ཡིན་པ། དེའི་ངོ་སྤྲོད་བྱེད་ཡ་ཡིན། ད་ལྟ་མཚོན་དོན་གྱི་ལ་ཁོ་རང་གི་རྟགས་བཀོད་ཡ་དེ་ཚང་མ་ལ་ད་ལྟ་གི་ད་ཨ་མི་རི་ཀ་ཌོ་ལར་གི་རྟགས། ཌོ་ལར་སའིན་ཟེར་མ་རེད་པས། གང་ལྟར་ཀྱང་ཨེ་སི་གཅིག་བྲིས་དེའི་སྒང་ལ་མ་ཁྲིད་གི་རྟགས་གཅིག་བརྒྱབ་ཡོད་ཡ་གི་འདི་ཚང་མ་ལ་བཀོད། དེའི་མཉམ་དུ་ABCD། ད་ཡང་བང་རིམ་མ་ར་དེ་འདྲ་བང་བསྒྲིགས་ནས་དེ་འདྲ་བཀོད་ཡོད་ཡ་གི་རེའུ་མིག་ཅིག་རེད་ཤག་ད་རེའུ་མིག་དེའི་མཚོན་དོན་དེ་ག་རེ་ཡིན་པ། དེ་རེའུ་མིག་འདི་4.4A་ཟེར་ཡ་འདི་གི་ད་མཚོན་དོན་ག་རེ་ཡིན་པ་དེ་ཨ་ནི་རེའུ་མིག་འདིའི་ནང་ལོགས་ལ་ད་བཀོད་འདུག་རེའུ་མིག་དེའི་ནང་ལོགས་ལ་བཀོད་ཡ་དེ་ཨ་ནི་ད་གལ་ཏེ་འདི་ལ་ད་ཨེ་སི་སྒང་ལ་མ་ཁྲིད་གི་རྟགས་འཐེན་རྒྱུ་དེ་ཨེ་ཟེར་ཡ་འདི་ག་རེ་མཚོན་གི་ཡོད་རེད་ཟེར་ན། ཨ་ནི་ཆིན་སྲིད་གཞུང་གི་ངོས་ནས་བོད་དང་བལ་ཡུལ་གཉིས་གཅིག་པ་ཡིན་ཟེར། ཚང་མ་ཨ་ནི་ད་ཅིག་དབང་དུ་བསྡུ་རྒྱུ་གི་ ཡང་ན་ད་མན་ཇུ་གི་ཡིག་ཆ་མང་པོ་ནང་ལ་ཐོན་ཡོད་པ་རེད། ད་སྤྱིར་བཏང་ཐ་སྙད་འདི་བེད་སྤྱོད་བྱེད་ཡག་དེ་ད་ཕྱི་རྒྱལ་ཁབ་ཀྱི་དེ་ཚོ་ཅིག་མན་ཇུ་གཞུང་གི་ངོས་ནས་ཅིག་ཁོ་རང་ཚོ་ངོས་ལེན་ཡོད་ཡ་དང་ཁོ་རང་ཚོ་མགོ་བཏགས་ཡོད་ཡ་དེ་འདྲ་མཚོན་བྱེད་ཀྱི་ཆེད་དུ་ཨ་ནི་ཐ་སྙད་ཅིག་བེད་སྤྱོད་བྱས་ཡོད་ཡ་དེ་རེད། ད་ཐ་སྙད་འདི་གི་དོན་དེ་ག་རེ་རེད་ཟེར་ན། དོན་དག་ག་རེ་ཞིག་གོ་རེད་ན། ཡིན་རྒྱུ་དེ་ང་ཚོ་དེ་རེད་ཤག་རྟ་ལ་སྲབ་ཁ་ལོ་བསྒྱུར་ཡ། ད་གང་ལྟར་ཀྱང་ཚོད་འཛིན་བྱེད་ཀྱི་ཡོད་ཟེར་ཡ་དེ་འདྲ་གི་མཚོན་རྟགས་རེད་ཤག་ད་དེ་སུ་ལ་ཚོད་འཛིན་བྱེད་ཡོད་ན། ཝེ་ཧྥན་ཟེར་ཡ་དང་ཁྲིན་ཧྥན་ཟེར་ཡ་དང་ཝེ་ཞི་ཟེར་ཡ། ད་འདི་ཚོ་ཚང་མ་ཨ་ནི་མན་ཇུ་གི་ད་ཁོ་རང་ཚོ་གི་ཚོད་འཛིན་བྱེད་ཡ་དང་ཁོ་རང་ཚོ་གི་ཅིག་སྟོབས་ཤུགས་ཡོད་ཡ་གི་ཕྱི་རྒྱལ་དེ་ཚོ་ཡིན། ད་དེའི་ནང་ལོགས་ནས་བོད་དང་བལ་ཡུལ་གཉིས་གཅིག་པ་ཡིན་ཟེར། ད་ཁོ་རང་དེ་འདྲ་ངོས་འཛིན་བྱེད་ཀྱི་ཡོད་ཡ་གི་ལུང་འདྲེན་དེ་ལ། ཨ་ནི་ཁོ་རང་གི་ད་ལྟ་གི་ད་འདི་རྟགས་དེ་སྒྲོ་ལོ་གི་མཚོན་བྱེད་དེ་ཨེ་ཟེར་ཡ་འདི་གི་མཚོན་བྱེད་ཡིན་ཟེར། ད་འདི་གི་མཚོན་བྱེད་འདི་གཅིག་པ་ཡིན་པ་གི་རྒྱལ་ཁབ་དེ་ད་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་མན་ཇུ་གི་གཞུང་གི་ཡིག་ཚང་ནང་ལོགས་ནས་དེ་ཐོན་ཡོང་གི་འདུག་དཔེར་ན་ཨུ་རུ་སུ་དང་དབྱིན་ཇི། ཝེ་ཐ་ནམ། ཧྥི་ལི་པིན་ལ་སོགས་པ་རྒྱལ་ཁབ་མང་པོ་ཅིག་ལ་ཨ་ནི་ཁོ་ད་ད་ལྟ་གི་ག་རེ་ཟེར་དགོས་རེད། ཁྲིན་ཧྥུ་ཁོ་རང་ཅིག་མན་ཇུ་ལ་མགོ་བཏགས་ཡ། ཡང་ན་མན་ཇུ་གི་ཚོད་འཛིན་བྱེད་ཀྱི་ཡོད་ཡ་གི་རྒྱལ་ཁབ་ཟེར་ཡ་དེའི་ནང་ལ་བཀོད་ཡོད་རྒྱུ། ད་ཡིན་ཡ་ཚང་མ་ཕྱི་རྒྱལ་རེད་ཤག་ད་ད་ག་ནང་བཞིན་ད་རྟགས་འདི་ལུང་འདྲེན་ནང་ལོགས་ལ་རྟགས་འདི་ཨེ་དེ་བཀོད་ཡོད་ཡ་ཚང་མ་ལ་ཨ་ནི་ག་རེ་མཚོན་གྱི་ཡོད་རེད་ན། ད་བོད་དང་བལ་ཡུལ་གཉིས་ཆ་ནི་ཕྱི་རྒྱལ་ཁབ་ཡིན་པ་དེ་མཚོན། ད་དེ་ནས་བི་གི་ད་སྒྲོ་ལོ་གི་མཚོན་རྟགས་དེ་བཀོད་དེ་མཉམ་དུ་ནི་བི་བཀོད་ཡོད་ཡ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཆིན་སྲིད་གཞུང་གི་ཕྱིར་བསྒྲགས་བྱེད་ཡ་དེ་ག་རེ་བསྒྲགས་ཡོད་རེད་ཟེར་ན། གལ་ཏེ་ཕྱི་རྒྱལ་བལ་ཡུལ་དང་བོད་གཉིས་ཆ་གི་དམག་འཁྲུག་རྒྱག་ཡ་ན། དེའི་གི་ཨ་ནི་རྒྱ་ནག་ལ་ཨ་ནི་དམག་རྒྱག་ཡ་མ་རེད། བོད་དང་བལ་ཡུལ་གཉིས་ཀྱི་དམག་རྒྱག་ཡ་དེ་གི་ཨ་ནི་རྒྱ་ནག་ལ་དམག་རྒྱག་ཡ་དེ་མཚོན་གི་ཡོད་མ་རེད། ཡང་ན་དམག་འཁྲུག་རྒྱག་ཡ་དེ་མཚོན་གི་ཡོད་མ་རེད། རྒྱ་ནག་ལ་ད་གང་ལྟར་ཀྱང་བལ་ཡུལ་དང་ཕྱི་རྒྱལ་གཉིས། བལ་ཡུལ་དང་བོད་གཉིས་ཕྱི་རྒྱལ་ཁབ་རེད། ཕྱི་རྒྱལ་ཁབ་གཉིས་ཀྱི་དམག་འཁྲུག་རྒྱག་ཡ་དེ་གི་ཨ་ནི་རྒྱ་ནག་ལ་དམག་འཁྲུག་རྒྱག་ཡ་མཚོན་གི་ཡོད་མ་རེད་ཟེར་ཡ་དེ་རེད། ད་གང་ལྟར་ཀྱང་དེ་འདྲ་གི་བརྗོད་བྱ་ཡིན་པ་ཚང་མ་ལ་ཨ་ནི་མཚོན་པ་པོ་རྟགས་དེ་ད་སྒྲོ་ལོ་མཚོན་བྱེད་དང་མཉམ་དུ་བི་བཀོད་ཡོད་ཡ་འདི་རེད། དེ་རེད། དེ་ནས་ད་སྒྲོ་ལོ་དང་མཉམ་དུ་སི་བཀོད་ཡོད་ཡ་འདི། བརྗོད་བྱ་འདི་ཅན་གྱི་ག་རེ་མཚོན་གྱི་ཡོད་རེད་ཟེར་ན། མན་ཇུ་གཞུང་གི་ངོས་ནས་ག་རེ་ཕྱིར་བསྒྲགས་བྱས་ཡོད་རེད་ཟེར་ན། བོད་གཞུང་གི་ངོས་ནས་ཕྱི་རྒྱལ་ཁབ་ལ་གུན་གསབ་སྤྲད་ཡ་དེ་རྒྱ་ནག་གི་ཁེ་ཕན་དང་རྒྱ་ནག་གི་ངོ་སོ་ལ་གནོད་ཀྱི་ཡོད་མ་རེད། ད་དོན་དམ་པའི་ག་རེ་ཞིག་དགོས་ན། དེ་རྒྱ་ནག་དང་འབྲེལ་བ་མེད་ཟེར་ཡ་དེ་མཚོན་པ་ཚང་མ་ལ་ཨ་ནི་ཁོ་རྟགས་དེ་སི་ཅན་དགོས་རེད། དེ་ནས་སི་ཌི་ཅན། རྟགས་ཌི་ཅན་དགོས་དེ་གིས་ཨ་ནི་ཆིན་སྲིད་གཞུང་གི་ངོས་ནས་ནི་ཨ་ནི་ཝེ་ཧྥན་དང་ཡང་ན་ཝེ་ཞི་ཕྱི་རྒྱལ་དེ་བོད་ཀྱི་ཁེ་ཕན་དེ་དོར་ནས་ཨ་ནི་སོ་སོའི་རྒྱལ་ཁབ་ཀྱི་ཁེ་ཕན་སྲུང་སྐྱོབ་བྱེད་ཡ་ཟེར་ཡ་དེ་རེད། ད་འདི་ག་རེ་བྱེད་དགོས་རེད་ཟེར་ན། ཕྱི་རྒྱལ་ཡིན་ཡ་གི་ཨ་ནི་བོད་ཀྱི་ཁེ་ཕན་དེ་དོར་ནས་ནི་མན་ཇུ་གི་ཁེ་ཕན་དང་མན་ཇུ་གི་ངོ་སོ་སྲུང་སྐྱོབ་བྱེད་ཡ་གི་དེ་འདྲ་གི་བརྗོད་བྱ་བཀོད་ཡོད། ལུང་འདྲེན་ན་དེ་འདྲ་གི་བརྗོད་བྱ་ཡོད་པ་ལ་རྟགས་དེ་ད་སྒྲོ་ལོ་གི་རྟགས་དེ་མཉམ་དུ་ཌི་བཀོད་ཡོད་ཡ་དེ་ཨ་ནི་མཚོན་བྱེད་ད་ག་རང་རེད། ད་མན་ཇུ་གི་ངོས་ནས་ཨ་ནི་ཕྱི་རྒྱལ་དེ་བོད་ཀྱི་ཁེ་ཕན་དེ་དོར་ནས་སོ་སོའི་རྒྱལ་ཁབ་མན་ཇུ་རྒྱལ་ཁབ་ཀྱི་ངོ་སོ་སྲུང་ཡ་དང་ཁེ་ཕན་སྲུང་ཡ་ཟེར་ཡ་དེ་འདྲ་གི་བརྗོད་བྱ་ཚོ་ལ་ཨ་ནི་ཌི་རེད། དེ་ནས་ད་སྒྲོ་ལོ་རྟགས་མཉམ་དུ་ཨི་བརྗོད་མཁན་དེ་ཨི་ཡོད་ཡ་གི་རྟགས་བཀོད་ཡ་དེ་ག་རེ་མཚོན་དགོས་རེད་ན། མན་ཇུ་སྲིད་གཞུང་གི་ཐ་ན་བོད་གཞུང་གི་མངའ་ཁོངས་ཀྱི་ཤར་ཕྱོགས་ ན་ཡོད་ཡ་གི་སི་ཁྲོན་ཞིང་ཆེན་གི་མཐའ་མཚམས་ན་ཡོད་ཡ་གི་བོད་རིགས་མི་མང་དེ་ཚོ་ལ་ཡང་དབང་སྒྱུར་བྱེད་ཡ་དང་ཚོད་འཛིན་བྱེད་ཡ་གི་ནུས་པ་ཡོད་པ་མ་རེད་ཟེར་ཡ་དེ་འདྲ་གི་བརྗོད་བྱ་བཀོད་ཡོད་ཡ་ལ་རྟགས་དེ་དེ་ད་སྒྲོ་ལོ་ཐ་སྙད་དུ་ཨི་བརྗོད་ཡ་དེ་རེད། དེ་ནས་ནི་ཨེཕ་རྟགས་བཀོད་ན་མན་ཇུ་གི་བཀའ་བཏང་ནས་ནི་དམག་བོད་ལ་དམག་བཏང་ནས་ནི་བོད་ལ་རོགས་པ་བྱས་ནས་ནི་བལ་ཡུལ་ལ་ད་ཕར་རྒོལ་བྱེད་ཡ་ཟེར་ཡ་དེ་དེ་འདྲ་གི་བརྗོད་བྱ་བཀོད་ཡ་དེ་ཚོ་ཚང་མ་ཨ་ནི་ཟློས་གར་འཁྲབ་གི་ཡོད་ཡ་དོན་དངོས་མིན་པ་དེ་འཁྲབ་སྟོན་ཙམ་ཡིན་པ་དེ་ལ་ཨ་ནི་ཨེཕ་གི་རྟགས་དེ་བརྒྱབ། དེ་ནས་ཇི་གི་རྟགས་བརྒྱབ་ཡ་དེ་དེ་རེད། ཨ་ནི་ཆིང་གོང་མ་དང་ཆིང་གི་དཔོན་རིགས་ཀྱི་རིགས་ད་ཆིང་གི་རྒྱལ་བློན་མཉམ་འབྲེལ་བྱས་ནས་ཟུང་འབྲེལ་བྱས་ནས་ཨ་ཁེ་ཝུ་གི་ཟློས་གར་འཁྲབ་གི་ཡོད་ཡ་གི་དཔེ་མཚོན་དེ་ལ་ཨ་ནི་ད་རྟགས་དེ་སྒྲོ་ལོ་གི་རྟགས་བྱས་དེ་མཉམ་དུ་ཇི་བརྒྱབ་ཡ་དེ་རེད། དེ་ནས་ད་རྟགས་གོང་ནས་ངོ་སྤྲོད་བྱས་ཡ་རྟགས་དེའི་ནང་གི་ABCD་གིས་ག་རེ་འདི་གསུམ་ཆ་བཞི་གིས་ག་རེ་སྟོན་ཡོད་རེད་ན། མན་ཇུ་སྲིད་གཞུང་གི་ངོས་ནས། མན་ཇུ་སྲིད་གཞུང་རང་གི་ངོས་ནས་ཨ་ནི་བོད་རྒྱ་ནག་གི་རྒྱལ་ཁོངས་མ་ཡིན་པ། རྒྱ་ནག་གི་མངའ་ཁོངས་མ་ཡིན་པ་བསྟན་ཡོད་ཡ་གི་བརྗོད་བྱ་རྐྱང་རྐྱང་རེད། དེ་ནས་E་གིས་ག་རེ་སྟོན་ཡོད་རེད་ན། མན་ཇུ་སྲིད་གཞུང་གི་ཨ་ནི་ད་དེ་འདྲ་ཡིན་ཙང་ཨ་ནི་མན་ཇུ་སྲིད་གཞུང་གིས་རྒྱང་རིང་ན་ཡོད་ཡ་གི་སྟོབས་ཤུགས་ཆེན་པོ་གི་བོད་གཞུང་ལ་ཚོད་འཛིན་བྱེད་གི་ཡོད། དབང་སྒྱུར་བྱེད་གི་ཡོད་ཟེར་ཡ་དེ་ཡོང་མི་སྲིད་པ་ཅིག་རེད་ཟེར་དེ་དང་། དེ་ནས་F་དང་G་གིས་མཉམ་འབྲེལ་བྱས་ནས་ཨ་ནི་ག་རེ་སྟོན་གི་ཡོད་རེད་ཟེར་ན། ཆིང་སྲིད་གཞུང་གིས། ཆིང་སྲིད་གཞུང་ལ་གི་དམག་གི་སྟོབས་ཤུགས་དེ་ཅིག་བོད་ལ་དམག་གི་སྟོབས་ཤུགས་ཀྱི་ནུས་པ་ཐོན་གི་ཡོད་ཡ། དབང་ཤུགས་ཐོན་གི་ཡོད་ཡ་དང་། ཅིག་བོད་ལ་ནུས་པ་དང་ཨ་ནི་དབང་ཤུགས་ཡོད་ཟེར་ཡ་ཚང་མ་ཨ་ནི་ཡིད་བརྟན་ཆོག་ཡ་གི་གནས་ཚུལ་མ་རེད་ཟེར། ད་དེ་ཡིད་བརྟན་མི་རུང་ཡ་གི་གནས་ཚུལ་རྐྱང་རྐྱང་རེད་ཟེར་ཡ་དེ་རེད། ད་ད་རེས་ངོ་སྤྲོད་བྱེད་ཡ་འདི་ད་འདི་ཅིག་འདི་ནས་ངག་ཐོག་ནས་མར་ངོ་སྤྲོད་བྱས་ན་ཏོག་ཙམ་མགོ་རྙོག་པོ་འདྲ་བོ་ཅིག་རེད། ད་དེ་ཡིན་ན་དེབ་ཡོད་མཁན་ཚོ་གི་ཐ་ན་ཡང་སྟབས་བདེ་བོ་འདྲ་བོ་ཅིག་རེད། ད་རྟགས་མང་པོ་ཅིག་བཀོད་ཡོད་དུས་སྒང་ལ། ད་རབ་ཡིན་ན་ཨ་ནི་བོད་ཡིག་གི་འགྱུར་ར་ཅིག་དེ་ཡིན་ན་ཕལ་ཆེར་ཅིག་གསལ་བོ་ཆགས་ཀྱི་རེད་བསམ་གྱི་འདུག་དེ་མ་གཏོགས་ད་འདི་ནས་མར་ངག་ཐོག་ནས་མར་ངོ་སྤྲོད་བྱས་ན་ཏན་ཏན་གསལ་བོ་ཅིག་ཆགས་ཀྱི་ཡོད་མེད་མི་ཤེས། ཏོག་ཙམ་མགོ་རྙོག་པོ་འདྲ་བོ་ཅིག་འདུག་དེ་རེད། ད་དེའི་མཚོན་དོན་དེ་ངོ་སྤྲོད་བྱས་ཚར་རེད། དེ་ནས་ད་གཤམ་དུ་ཨ་ནི་ད་ལུང་འདྲེན་རེ་རེ་མར་ད་ངོ་སྤྲོད་བྱེད་ཡ་དེ་རེད། དེ་ནས་ད་ལུང་འདྲེན་བཞི་བ་དེ་རེད། བཞི་བ་དེ་ཞན་ཧྥུན་ཁྲི་ལོ་བཞི་བ། སྤྱི་ལོ་1854་གི་ལོ་འོ་ཟེར་ཡ་དེ་རེད། ད་ལུང་འདྲེན་དེའི་ཤོག་གྲངས་དེ་463་ནས་464་ཟེར་ཡ། ད་འདི་ལུང་འདྲེན་ཚང་མ་གི་ཡོང་ཁུངས་དེ་ཨ་ནི་ཆིང་རྒྱལ་རབས་སྐོར་གི་བོད་དོན་གནས་སྐོར་ཟེར་ཡ་གི་ཨ་ནི་ཡིག་ཚང་དེའི་གི་ཤོག་གྲངས་དེ་གཞི་བཟུང་ནས་མར་ངོ་སྤྲོད་བྱེད་ཀྱི་ཡོད་རེད། ཟླ་བ་ལྔ་བ་ཟེར། ད་དམག་དོན་བློན་ཆེན་ལ་སོགས་པ་ལ་བཀའ་གནང་ཡ་ཟེར། ད་དེ་ནས་བརྗོད་བྱ་མང་པོ་ཅིག་བསྡུས་ཤག་དེ་ནས་གོར་ཁ་རྒྱལ་པོ་གི་ཟེར། ད་དེ་མ་ཅིག་བྱས། དེ་ནས་ད་གོར་ཁ་རྒྱལ་པོ་ཁོ་རང་གིས་ད་ལོ་མང་པོ་ལ་ཨ་ནི་ད་ཧྥན་གི་ཆོས་ལུགས་དེ། ཧྥན་གི་ཆོས་ལུགས་གནང་ཡ་དེ་ཨ་ནི་ང་ཚོ་ད་ག་རེ་ཟེར་དགོས་རེད། དེ་ཡིད་ལ་སེམས་ནས་ཟེར་ཡ་དེ་འདྲ་འདྲ་བོ་བརྗོད་བྱ་ཅིག་རེད། ད་དེ་གི་ལུང་འདྲེན་དེ་ལ་ཨ་ནི་ད་རྩོམ་པ་པོ་དབྱེ་ཞིབ་བྱེད་ཡ་དེ། ད་ཧྥན་གི་གོ་གནས་ནང་ནས་ཡུན་རིང་པོ་འགོར་ཟེར་ཡ་འདི་འདྲ་ཚིག་ཅིག་ཡོད་ཡ་འདི་གི། འདི་ཨ་ནི་མན་ཇུ་སྲིད་གཞུང་གི་དུས་རྒྱུན་དུ་ཨ་ནི་རང་བཙན་གྱི་རྒྱལ་ཁབ་མང་པོ་ཅིག་ལ་བེད་སྤྱོད་བྱེད་ཡ་གི་དེ་འདྲ་བེད་སྤྱོད་བྱེད་ཀྱི་ཡོད་པ་རེད་ཟེར། དཔེར་ན་དེ་ད་བལ་ཡུལ་དང་ད་ཨུ་རུ་སུ་དང་བོད་དང་ཐ་ན་ ཉི་ཐ་དམག་འཁྲུག་གི་སྔོན་གྱི་དབྱིན་ཇིའི་ལུང་པ་ལ་ཡང་ཐ་སྙད་འདི་དག་ཚིག་འདི་དག་རང་བེད་སྤྱོད་བྱེད་ཀྱི་ཡོད་པ་རེད། འདི་ཚོ་རྒྱལ་ཁབ་འདི་ཚོ་ཚང་མ་ལ་ཨ་ནི་མན་ཇུ་གོང་མ་གི་བཀའ་ཡིག་དང་མན་ཇུ་གཞུང་གི་གཞུང་འབྲེལ་གྱི་ཡིག་ཚང་དེ་ཚོའི་ནང་ལོགས་ལ་ག་དུས་ཡིན་ན་ཅིག་མགོ་འདོགས་ཡ་ག་རེ་ཟེར་དགོས་རེད། མན་ཇུ་ལ་མཁན་ཡིན་པ་དང་ཡང་ན་མན་ཇུ་གོང་མ་གི་ཕར་ཆོ་ལོ་གནང་ཡ་གི་ད་ཧྥན་ཡིན་ཟེར་ཡ་ཐ་སྙད་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེ་རིང་ངོ་སྤྲོད་བྱེད་བཞིན་པའི་ད་ཚན་པ་འདིའི་གི་ནང་ལོགས་ནས། ཨ་ནི་ལུང་འདྲེན་བྱེད་ཡག་བརྗོད་བྱ་མང་པོ་ཅིག་གི་ཡང་དང་བསྐྱར་དུ་ཨ་ནི་བྱེད་སྟངས་དེ་ཨ་ནི་བསྐྱར་ཟློས་བྱེད་ཀྱི་རེད། དེ་ནས་ད་གཞན་གྱི་ལེའུ་ལྔ་པ་གི་དོན་ཚན་གཉིས་པ་ནང་ལོགས་ནས་ང་ཚོ་ད་གོམ་གང་མདུན་སྤོས་ཀྱི་མན་ཇུའི་གོང་མའི་བལ་ཡུལ་ལ་ཨ་ནི་ཧྥན་ཧྲུའུ་ཡིན་ཟེར་ཡག་གི་དེ་འདྲ་གི་ད་ཅིག་མན་ཇུའི་གི་ཕྱོགས་ནས་ཨ་ནི་ཧྥན་ཧྲུའུ་ཡིན་ཟེར་ཡག་གི་བརྗོད་བྱ་བཀོད་ཡོད་ཡ་དེ་ཚོ་འོ་ཨ་ཁེའུ་གི་རང་བཞིན་ཡིན་པ་དེ་ཨ་ནི་ཐེར་འདོན་བྱེད་ཀྱི་ཡིན་ཟེར། དེ་ཡུལ་ཤུལ་རེད། ད་དེ་ནས་ལུང་འདྲེན་ལྔ་པ། ཤན་ཧྥིན་ཁྲི་ལོ་ལྔ་པ། སྤྱི་ལོ་1855ལོ། ཤོག་གྲངས་467། 67། ད་འདིའི་ནང་ལོགས་ནས་ད་ལུང་འདྲེན་དེབ་མེད་ན་ད་ལྟ་རྟགས་དེ་ཚོ་ག་བ་ག་བ་བཀོད་ཡོད་ཡ་དེ་དེའི་ཚེ་ད་འདི་ནས་མར་ངག་ཐོག་ནས་ངོ་སྤྲོད་བྱེད་ཁག་པོ་འདྲ་བོ་ཅིག་རེད་ཤག་དེ་འདིའི་སྒང་ལ་ད་ཕལ་ཆེར་འདི་དེབ་དགོས་ཡ་འདྲ་བོ་ཅིག་རེད་ཤག་ད་ངས་མར་ངོ་སྤྲོད་བྱས་ན་མགོ་རྙོག་ཡ་དང་དེ་འདྲ་ཡོང་ས་རེད་བསམ་བསམ་འདྲ་བོ་ཅིག་འདུག་ཡིན་ནའི་གང་ཐུབ་ཐུབ་ཀྱིས་ངོ་སྤྲོད་བྱས་ཡིན། ཟླ་བ་གསུམ་པ་གོང་མའི་བཀའ་ཟེར། རྒྱལ་ཁབ་དེ་གི་ཟེར། ད་རྒྱལ་ཁབ་དེ་ཟེར་ཡ་དེ་གི་བལ་ཡུལ་མཚོན་གོར་ཁ་མཚོན་གི་ཡོད་པ། ད་རྒྱལ་ཁབ་དེ་གི་ཁ་གཡར་ནས་ཨ་ནི་ཐུ་གུ་ཐུ་ཐང་གུ་ཐུ། ད་དེ་སྐབས་དེ་ལ་སྐབས་དེ་གི་ཡིག་ཚང་ནང་ལོགས་ན་བོད་ཟེར་ཡ་དེ་ལ་ཁོ་ཐང་གུ་ཐུ་ཟེར་ཡ་ཐ་སྙད་འདི་བེད་སྤྱོད། ཐང་གུ་ཐུ་ལ་ཨ་ནི་རྙོག་དྲ་བྱུང་བ་དང་ཨ་ནི་དོན་ཆེན་སློང་བ་རེད། ད་རྒྱལ་ཁབ་འདི་གི་ད་རེས་དམག་དྲངས་ཡ་དེ། དེ་གི་ཁོའི་རེ་འདུན་བོད་ལ་ཨ་ནི་དངུལ་དགོས་ཡ་གི་རེ་འདུན་བཏོན་ཡ་དེ་ཙམ་རེད། དེ་ནས་ཨ་ནི་ཁོ་རང་ཚོ་གི་ཅིག་རྒྱ་ནག་ལ་ཁ་གཏད་གཅོག་གི་ཡོད་ཡ་ཨ་ནི་གསལ་བོ་བརྗོད་གི་མི་འདུག་ཟེར། གོ་མི་འདུག་ཟེར། གསལ་བོ་ཤེས་གི་མི་འདུག་ཟེར། ད་དེ་ལ་གོང་གི་རྟགས་བི་དེ་བཀོད་འདུག་དེ་ནས་ད་བོད་དང་གོར་ཁ་གཉིས་ཆ་ཨ་ནི་པིན་ཧྲུའུ་རེད་ཟེར། ད་འདི་ཧྥན་ཧྲུའུ་རེད། ཕྱི་རྒྱལ་རེད་ཟེར་ཡ་དེ། ད་འདི་ན་རྟགས་དེ་ཨེ་དེ་བཀོད་འདུག་དེ་ཡིན་པའི་ཆ་ནས་ད་ཁོ་གཉིས་ཆ་ད་ལྟ་པིན་ཧྥན་ཟེར་ཡ་དེ་ཡིན་དུས་སྒང་ལ། ད་ཧྥན་ཟེར་ཡ་དེ་ཡིན་དུས་སྒང་ལ་ཨ་ནི་ཁོ་གཉིས་ཆ་ལ་ང་ཚོ་གི་གཅིག་མཚུངས་གི་ལྟ་གི་ཡིན། གཅིག་མཚུངས་གི་ངོས་འཛིན་བྱེད་གི་ཡིན་ཟེར། སུ་གཅིག་གི་ཕྱོགས་བྱེད་གི་མིན་ཟེར། དེ་ཐམས་ཅད་དེ་རྟགས་ཨེ་དེ་བཀོད་འདུག་ད་རྟགས་བཀོད་ཡོད་ཡ་དེ་འགྲེལ་བཤད་རྒྱག་ཡིན་ན་དེའི་ཚེ་མགོ་རྙོག་ཚར་རེད། ད་དེ་མ་དགོས་ཅི། དེ་ནས་ད་ནན་ཀི་གོང་མ་གི་ཨ་ནི་ད་ཕྱི་རྒྱལ་བལ་ཡུལ་ཟེར་ཡ་དེ་ཚོ་ར་དཔེ་དེ་ད་ག་དུས་ཡིན་ན་དྲང་བདེན་དང་ད་ག་རེ་ཟེར་དགོས་རེད། བློ་ཁོག་ག་རེ། བློ་རྒྱ་ཆེན་པོའི་ངང་ནས་ཨ་ནི་ཚོད་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ང་ཚོ་བོད་ཀྱི་ཕྱོགས་ལ་ཕྱོགས་རིས་བྱེད་ཀྱི་མིན། ཨ་ནི་གོར་ཁ་གི་ཕྱོགས་ལ་ཡང་ཕྱོགས་རིས་བྱེད་ཀྱི་མིན། ད་རྒྱལ་ཁབ་འདི། ད་རྒྱལ་ཁབ་འདི་ཟེར་ཡ་དེ་རྒྱལ་ཁབ་འདི་གོར་ཁ་གོ་བོ་རེད། བལ་ཡུལ་ཟེར་ན་འདྲ་གོར་ཁ་ཟེར་ན་འདྲ་ད་དེ་གོ་བོ་རེད། གལ་ཏེ་ད་རྒྱལ་ཁབ་འདི་ད་ང་ཚོ་ག་རེ་ཟེར་དགོས་རེད། ཁོངས་གཏོགས་ཀྱི་ཧྥན་ཡང་ན་ང་ཚོ་གི་ཁོངས་གཏོགས་ཀྱི་བློན་པོ་ཁྱེར་ནས་ལོ་མང་པོ་འགོར་ཡོད་རེད། ད་གང་ལྟར་ཀྱང་མན་ཇུ་གི་མངའ་ཁོངས་ཁོངས་གཏོགས་ཆགས་ནས་ལོ་མང་པོ་འགོར་ཡོད་རེད་ཟེར་གོ་རེད། དེ་ཡིན་པའི་ཆ་ནས་ངེས་པར་དུ་ཨ་ནི་ད་ཅིག་ག་རེ་ཟེར་དགོས་རེད། ཁོ་ལ་ཅིག་ག་རེ་ཟེར་དགོས་རེད། ཐུགས་དགོངས་ཆེན་པོའི་སྒང་ནས་ཨ་ནི་དང་ཨ་ནི་ ཐུགས་དགོངས་ཆེན་པོའི་སྒང་ནས་ཨ་ནི་ཁོ་རང་ལ་ད་ངོས་འཛིན་བྱེད་དགོས་པ་རེད་ཟེར་ཡ་དེ་རེད། ད་ཁོ་རང་ལ་གང་ལྟར་ཀྱང་ཁོང་དག་ཡིན་ཙང་ཨ་ནི་ཁོ་རང་ལ་དྲང་བདེན་དང་ད་དེ་འདྲ་གི་ངང་ནས་ལྟ་དགོས་པ་རེད་ཟེར་ཡ་དེ་རེད། ད་ལུང་འདྲེན་དྲུག་པ་དེ། ཤོག་གྲངས་468་ཡན་ཆད། ཟླ་བ་4་པ། ཨ་ནི་དམག་དོན་བློན་ཆེན་སོགས་ལ་བཀའ་ཟེར། གོར་ཁ་རྒྱལ་ཁབ་ཀྱི་ལོ་སྔོན་མ་ཟླ་བ་10་པ་ནས་ཐེངས་མང་པོ་ལ་ཨ་ནི་བོད་ལ་ད་དོན་རྙོག་དྲ་སློང་བ་དང་ཨ་ནི་ད་དེ་འདྲ་གི་ཟིང་ཆ་སློང་བ་རེད་ཟེར། ད་རྒྱལ་ཁབ་འདིས་ཟེར། ད་གོར་ཁ་ཟེར་གོ། རྒྱལ་ཁབ་འདི་ཡིས་བོད་ལ་ཐང་གོ་ཐ་བོད་ལ་དམག་རྒྱག་འདོད་པ་དེ་དང་དམག་རྒྱག་ཡ་འདི་གིས་ཨ་ནི་གཞུང་དམག་ཟེར། ད་འདི་གི་གཞུང་དམག་ཟེར་ཡ་འདི་མན་ཇུའི་དམག་དང་མན་ཇུ་ལ་གོ་བ་རེད། མན་ཇུ་གི་དམག་ལ་གོ། མན་ཇུ་གི་དམག་ལ་ཁ་གཏད་གཅོག་གི་ཡོད་ཡ་དང་དེ་ལ་རྒོལ་ལན་འཕྲོད་གི་ཡོད་ཡ་མ་རེད་ཟེར་ཨ་ནི་གསལ་བོ་བརྗོད་གི་འདུག་ཟེར། ད་རྒྱལ་ཁབ་འདི་དང་ཟེར། ད་འདི་གོར་ཁ་ཟེར་གོ་རེད། རྒྱལ་ཁབ་འདི་དང་ཐང་གི་ཐུག་བོད་གཉིས་ད་ང་ཚོ་མགོ་བཏགས་མཁན་གྱི་རྒྱལ་ཁབ་རེད་ཟེར། ཀྲུང་གོ་ར་མགོ་བཏགས་མཁན་གྱི་རྒྱལ་ཁབ་རེད་ཟེར། དེ་ཡིན་པའི་ཆ་ནས་ཁོ་གཉིས་རྒྱུན་དུ་རྦད་དེ་ད་ང་ཚོ་ལ་བརྩི་བཀུར་བྱེད་མཁན་དང་ང་ཚོ་བཀའ་ཉན་མཁན་དེ་འདྲ་རེད་ཟེར། ད་ང་ཚོ་གཞུང་གི་ངོས་ནས་ཨ་ནི་ད་ཝེ་ཞི་ད་ཕྱི་རྒྱལ་པ་དེ་ད་ཅིག་ཁོ་ཚོ་ཝེ་ཞི་ཟེར་ཡ་འདི་སྤྱིར་བཏང་དོན་དག་ཕྱི་རྒྱལ་པ་རེད། ད་གང་ལྟར་ཀྱང་ཕྱི་རྒྱལ་འདི་ཚོ་ལ་ད་ཕྱི་རྒྱལ་ཟེར། ཐད་ཀའི་ཕྱི་རྒྱལ་ཟེར་ན་ཡང་གོང་གི་ཚིག་དེ་དང་འགལ་འདུག་ད་ཝེ་ཞི་ཟེར་ཡ་འདི་ཁོ་ཚོ་ཐ་སྙད་ཅིག་རེད། ད་དོན་གྱིས་ཕྱི་རྒྱལ་རེད། ཡིན་ནའི་ད་ཁོ་རང་ཚོ་ཝེ་ཞི་ཟེར་དུས་སྒང་ལ་ཡང་ཁོ་རང་ཚོ་གི་ཚོད་འཛིན་བྱེད་ཐུབ་ཀྱི་ཡོད་ཡ་རྒྱ་ས་ཁུལ་ཡིན་ཡ་འདྲ་བོ་ཅིག་ངོས་འཛིན་གྱི་ཡོད་རེད། གང་ལྟར་ཀྱང་ང་ཚོ་ད་ཝེ་ཞི་གི་རིགས་འདི་ཚོ་ཚང་མ་ལ་རྦད་དེ་གཅིག་མཚུངས་ཅིག་ལྟ་གི་ཡོད་ཟེར། སུ་གཅིག་གི་ཕྱོགས་ལ་བྱེད་གི་མིན་ཟེར་ཡ་གི་དེ་འདྲ་རེད་ཤག་ད་དེ་ནི་གང་འདི་ལ་རྩོམ་པ་པོ་ཡེ་ཤུ་ཅིག་འདུག་ཡེ་ཤུ་དེ་ནང་ལོགས་ལ་ད་ལུང་འདྲེན་ལྔ་པ་དང་ལུང་འདྲེན་དྲུག་པ་ནང་ལོགས་ནས་ནི་ཆིན་སྲིད་གཞུང་གི་གསལ་བོ་བྱས་ནས་ཡང་དང་བསྐྱར་དུ་བསྟན་དོན་ལ་ཟེར། བོད་དང་བལ་ཡུལ་གཉིས་ཨུ་རུ་སུ་དང་ཝེ་ཐི་ནམ་དང་ཨབ་གྷ་ནི་སི་ཐན་དང་རིགས་གཅིག་པ་ཡིན་པ། རིགས་གཅིག་པ་དེ་ད་རིགས་གཅིག་པ་ག་འདྲ་ཆགས་འདུག་ན་ཚང་མ་མགོ་བཏགས་རྒྱ་ནག་ལ་མགོ་བཏགས་མཁན་དང་། ཡང་ན་མགོ་བཏགས་མཁན་གྱི་ཨ་ནི་ད་པིན་ཧྥན་ཟེར་ཡ་དང་ཝེ་ཞི་ད་ཕྱི་རྒྱལ་ཁབ་མིན་པ། མགོ་བཏགས་མཁན་གྱི་ཕྱི་རྒྱལ་ཁབ་ཡིན་པ། དེ་འདྲ་ཡིན་པ། དེའི་ནང་ལོགས་ཀྱི་ད་ཝེ་ཞི་བྱེ་བྲག་པ་གཅིག་དཔེར་ན་བལ་ཡུལ་གྱི་དང་བྱེ་བྲག་པ་བལ་ཡུལ་དང་ཨ་ནི་བོད་གཉིས་དམག་རྒྱག་ཡ་ན། དེ་ཨ་ནི་རྒྱ་ནག་གི་གཞུང་དམག་ལ་དམག་རྒྱག་ཡ་ཨ་ནི་མཚོན་གི་ཡོད་མ་རེད། དེ་དང་གཅིག་པ་མ་རེད། ད་མན་ཇུ་གཞུང་གི་ངོས་ནས་ནི་ད་ཝེ་ཞི་ཟེར་མཁན་གྱི་འདི་ཚོ་ཚང་མ་ལ་གཅིག་མཚུངས་ཀྱིས་ལྟ་གི་ཡོད། འདི་གི་ད་དཔེ་དེ་གསལ་བོ་བྱས་ནས་བོད་ཟེར་ཡ་འདི་ཨ་ནི་བོད་ཟེར་ཡ་འདི་དང་ཨ་ནི་བལ་ཡུལ་དང་ཨུ་རུ་སུ་དང་རྒྱལ་ཁབ་དེ་ཚོ་གཅིག་མཚུངས་ཡིན་པ་དང་དེ་ཚོ་ཚང་མ་ཨ་ནི་ཕྱི་རྒྱལ་ཡིན་པ། མན་ཇུ་བཙན་རྒྱལ་གྱི་ཨ་ནི་ཆ་ཤས་མ་ཡིན་པ་དེ་ཨ་ནི་གཞུང་ཕྱོགས་ནས་ངོས་ལེན་བྱས་འདུག་ཟེར་དེ་རེད། དེ་ནས་ལུང་འདྲེན་བདུན་པ་ཤོག་གྲངས་468་ནས་ཤོག་གྲངས་469། ཟླ་བ་ལྔ་པ། ད་དམག་དོན་བློན་ཆེན་སོགས་ལ་བཀའ་ཟེར། དེ་ནས་ད་གོར་ཁ་གི་ཟླ་བ་གསུམ་པའི་ཚེས་14་གི་ཉིན་ཨ་ནི་དམག་བརྒྱབ་ནས་ད་ལྟ་ད་རྫོང་དཀར་དང་། རྫོང་དཀར་ནི་བཙན་བཟུང་བྱས་ཡ་རེད། དེ་ཡིན་པའི་ཆ་ནས་ད་བྲག་ཡིབ་དང་ཆབ་མདོ། རི་བོ་ཆེ་སོགས་གི་ཡུལ་དམག་བསྡུ་ཡ་དེ་ད་ལྟ་དང་གི་ད་ཡུལ་དམག་བསྡུ་ཐུབ་ཡོད་མ་རེད་ཟེར། ད་ཕྱོགས་བསྡུ་ཐུབ་ཡོད་མ་རེད་ཟེར། དེ་ནས་ད་ཡུས་པིན་ཟེར་ཡ་དང་ཧོང་ཙུང་ཧན་ཟེར་ཡ་ལ་ཨ་ནི་བཀའ་བཏང་ནས། ད་ཁོ་རང་ཚོའི་ཞིང་ཆེན་ནང་ལོགས་ལ་ཡོད་ཡ་གི་དམག་ཨ་ནི་3000་ཡ་མངགས་ཟེར། 3000་ཡར་གཏོང་དགོས་འདུག་ཟེར། དེ་ནས་ད་དམག་3000་དེ་ཨ་ནི་ད་ལྟ་ཡུས་པིན་ཟེར་ཡ་ཁོ་རང་གིས་ཨ་ནི་ཁྲིད་ནས་ཨ་ནི་བོད་ལ་སོང་ནས་ཨ་ནི་གནས་སྟངས་ག་འདྲ་ཡིན་པ་དེ་བལྟས་ནས་བོད་ཀྱི་གནས་སྟངས་ལ་བལྟས་ནས་ཨ་ནི་ག་རེ་བྱེད་དགོས་འདུག་དེ་ལྟ་དགོས་ཡོད་ཟེར། ཞིབ་འཇུག་བྱེད་དགོས་ཡོད་ཟེར། དེ་དང་ཨ་ནི་ད་ཡང་སྙན་ཞུ་གཞན་དག་ཅིག་གི་ནང་དུ་ཟེར། ཨ་ནི་ད་ལྟ་ཡུལ་དམག་འདི་ཡ་དེ་ཚོ་ཨ་ནི་ད་མགྱོགས་པོ་བསྡུ་ཐུབ་ཀྱི་མེད་ཡ་དང་། ད་ལྟ་བསྡུ་མ་ཐུབ་ཡ་དེ་ག་འདྲ་ཆགས་རེད། དེའི་དཔེ་དེ་ད་བསྡུ་ཐུབ་ཀྱི་མེད་ཡ་དེ་ག་འདྲ་ཆགས་རེད་ཟེར་ཡ་དེ་འདྲ་དང་། དེ་བསྡུ་ཐུབ་ཀྱི་མི་འདུག་ཟེར། བསྡུ་མ་ཐུབ་ཡ་དེ་ག་འདྲ་ཆགས་རེད་ཟེར། ད་དེ་རྩད་གཅོད་ཅིག་ཡོད་ཡ་ཚིག་རེད། དེ་དང་ཨ་ནི་དེ་ནི་དེ་ཡིན་པའི་ཆ་ནས་ད་ད་ལྟ་གལ་ཏེ་སི་ཁྲོན་གྱི་དམག་མངགས་ཡིན་ན། སི་ཁྲོན་གྱི་དམག་ཨ་ནི་གྲངས་འབོར་ཞེ་དྲག་མང་པོ་མི་འདུག་ཟེར། དེ་འདྲའི་སྒང་ལ། ད་སི་ཁྲོན་གྱི་དམག་གི་གྲངས་འབོར་མང་པོ་མི་འདུག་ཟེར། དེ་ཡིན་པའི་ཆ་ནས་ངེས་པར་དུ་ཨ་ནི་བོད་ཀྱི་ལ་དབང་བའི་ཨ་ནི་དམག་མི་བཏང་ནས་ཨ་ནི་རྩད་གཅོད་བྱེད་དགོས་འདུག་ཟེར། ད་བཀའ་བཏང་ནས་ཨ་ནི་བློན་ཆེན་དེ་ལ་ཨ་ནི་ཕྱོགས་སོ་སོ་ནས་ཨ་ནི་དམག་གི་གནས་སྟངས་དེ་ཨ་ནི་རྩད་གཅོད་དང་ཞིབ་འཇུག་བྱེད་ཀྱི་ཡོད་ཟེར། གལ་ཏེ་ཨ་ནི་གོང་མའི་བཀའ་དང་འགལ་ཡ་དེ་འདྲ་བྱས་ནས་བྱེད་ཡ་དང་ཨ་ནི་དུས་ཚོད་དེ་ཨ་ནི་དུས་ཚོད་ཕར་འགྱངས་ཀྱི་དེ་འདྲ་གནས་སྟངས་བྱུང་བ་ཡིན་ན། ཨ་ནི་ཉེས་ཆད་གཏོང་གི་ཡིན་ཟེར། དེ་འདྲ་གི་བརྗོད་བྱ་ཅིག་རེད། ད་དེ་ལ་རྩོམ་པ་པོ་དབྱེ་ཞིབ་བྱེད་ཡ་དེ། ད་ང་ཚོའི་གི་ལུང་འདྲེན་འདི་གཅིག་པུ་རང་ལ་ལྟ་ན། ཨ་ནི་ག་རེ་བདེན་དཔང་བྱེད་ཐུབ་ཀྱི་རེད་ཟེར་ན། བདེན་དཔང་ཟེར་ཡ་དེ་ཁོ་གི་ཐག་ནང་བཞག་འདུག་རྟགས་རྒྱག་ཡོད། ག་རེ་བདེན་དཔང་བྱེད་ཐུབ་ཀྱི་རེད་ཟེར་ན། ཨ་ནི་ཆིན་སྲིད་གཞུང་གི་མན་ཇུ་གི་དམག་མངགས་ནས་ཨ་ནི་བོད་ལ་རོགས་པ་བྱས་ནས་ཨ་ནི་བལ་ཡུལ་ལ་ཁ་གཏད་བཅག་ཡ་གི་དེ་འདྲ་གི་རྣམ་པ་ཅིག་མཐོང་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་གི་གཞན་མུ་མཐུད་དུ་ད་ལྟ་ལུང་འདྲེན་འདི་བརྗོད་བྱ་ལ་བལྟས་ཡ་ཡིན་ན། བརྗོད་བྱ་རིམ་པ་ཅིག་མར་བལྟས་ཡོང་ན། ཨ་ནི་ཁོ་རང་ཚོ་གི་དུས་ཚོད་ཕར་འགྱངས་བྱས་ནས་ཁ་ཡ་རྒྱུ་མཚན་མང་པོ་ཅིག་བཙལ་ནས། མཐའ་མཇུག་དེ་ཕྱི་ལོ་1856་གི་ལོ། བོད་དང་བལ་ཡུལ་གཉིས་ཀྱིས་ཨ་ནི་ཞི་བའི་ཆིངས་ཡིག་བཞག་པའི་རྗེས་སུ། ད་ལུང་འདྲེན་15་ལ་གཟིགས་གྲོགས་གནང་ཟེར། བཞག་པའི་རྗེས་སུ་ཨ་ནི་ད་དངོས་ཡོད་གནས་ཚུལ་དེ་ཕྱི་ལོགས་ལ་ཐོན་པ་རེད། ག་རེ་རེད་ཟེར་ན། རང་བསྟོད་ཀྱི་ཚིག་བཀོད་པའི་དེ་ད་བོད་ཀྱི་བདག་པོ་ཡིན་ཟེར་མཁན། ཡང་ན་བོད་ཀྱི་མེས་རྒྱལ་ཡིན་ཟེར་མཁན་གྱི་མན་ཇུ་བཙན་རྒྱལ་གྱི་ཐོག་མཐའ་བར་གསུམ་དུ་ཨ་ནི་ཁོ་རང་གི་དམག་མི་གཏོང་ཕོད་ཡོད་པ་མ་རེད། གཏོང་པའི་ནུས་པ་ཅང་ཡོད་པ་མ་རེད། དམག་གཅིག་རྐང་གཅིག་ཨ་ནི་དམག་འཁྲུག་དེའི་ནང་ལོགས་ལ་ཨ་ནི་གཏོང་ཐུབ་ཡོད་པ་མ་རེད། གཏོང་པའི་ནུས་པ་མེད་ཡ་དང་གཏོང་ཕོད་ཡོད་པ་མ་རེད། དེ་ནས་ད་གཞན་དེ་དཔེར་ན་ད་གོང་གི་ལུང་འདྲེན་ནང་གི་ད་ལྟ་དམག་ཚང་མ་བསྡུ་ཐུབ་མི་འདུག་དམག་བསྡུ་ཐུབ་ཡོད་པ་མ་རེད། ཡུལ་དམག་བསྡུ་ཐུབ་ཡོད་པ་མ་རེད་ཟེར་ཡ་དང་། ཨ་ནི་དེའི་ནང་ལོགས་ནས་ད་དམག་འདི་འདྲ་ཅིག་ལོགས་སུ་ཨ་ནི་ཡར་གཏོང་གི་ཡིན་ཟེར་ཡ་ཚིག་འདི་ཚོ་ལ་ཨ་ནི་ཞེ་གི་ལྟད་མོ་ལྟ་རྒྱུ་ཡོད་ཡ་དེ་འདྲ་ཅིག་རེད་ཟེར། དེ་ནས་ལུང་འདྲེན་གཉིས་པ་དེ། ད་གལ་ཏེ་ཡུལ་དམག་ཅིག་བསྡུ་མ་ཐུབ་ཡ་དང་ཡང་ན་དེ་འདྲ་བྱས་དོན་དག་བྱུང་བ་ཡིན་ན་ནི། གལ་ཏེ་མན་ཇུའི་གཞུང་གི་བཀའ་ལ་ལག་བསྟར་མ་བྱས་ཡ་དང་ཡང་ན་བཀའ་དང་འགལ་ཡ་དེ་འདྲ་བྱས་ན་ནི་ཉེས་ཆད་གཅོད་གི་ཡིན་ཟེར་ཡ་ལ་སོགས་པ་ཚིག་འདི་ཚོ་གིས། ཨ་ནི་ག་རེ་བསྟན་ཡོད་རེད་ན། ཆིན་སྲིད་གཞུང་ལ་ཨ་ནི་བོད་གཞུང་དེ་ཏཱ་ལའི་བླ་མ་དབང་སྒྱུར་བྱས་པའི་མངའ་ཁོངས་ནང་ལོགས་ཀྱི་ཡུལ་དམག་དེ་ཚོ་ཨ་ནི་ག་རེ་ཟེར་དགོས་རེད། དེ་ཚོ་ ལ་ཨ་ནི་ཡུལ་དམག་ལ་བཀོད་འདོམས་བྱེད་ཡ་དང་དེ་བསྡུ་ཡ་ལ་སོགས་པ་དེ་འདྲ་ནུས་པ་གཅིག་ལ་མེད་པ་དེ་ཨ་ནི་གསལ་བོ་ཐོན་གི་ཡོད་རེད། དེ་མ་ཚད་ཨ་ནི་ད་གཤམ་དུ་ང་ཚོ་འདྲེན་བྱེད་ཡ་བརྗོད་བྱ་ནང་ནས་ག་རེ་བསྟན་ཡོང་གི་རེད་ཟེར་ན། མན་ཇུ་སྲིད་གཞུང་གི་ཐ་ན་གོང་ནས་བཤད་ཡ་གི་ད་ས་ཆ་བོད་གི་ས་ཆ་མང་པོ་ཞིག་གི་མིང་ཐོན་ཡ། ད་ལྟ་གི་ཆབ་མདོ་ལ་སོགས་པ་འདིའི་ཕྱོགས་ཀྱི་འདིའི་ནང་ལ་བཀོད་རྒྱུ་གི་ད་ལྟ་གི་བྲག་གཡབ། ཨ་ནི་དེ་ནས་ཆབ་མདོ་རི་བོ་ཆེ་ལ་སོགས་པ་གི་ཡུལ་དམག་འདི་མི་འདུག་ཟེར་ཡ་དེ་བཀའ་བཀྱོན་བཏང་ཡ། ས་ཆ་དེ་ཚོ་མིང་འདོན་ཡ་གི་ས་ཆ་དེ་ཚོ་ལ་ཡང་ད་ག་ནང་བཞིན་མན་ཇུ་སྲིད་གཞུང་ལ་མཚོན་ན་ནི་དབང་ཆ་སྤུ་ཙམ་ཡང་མེད་པ་དེ་གཤམ་ནས་ང་ཚོས་མཐོང་གི་རེད། དེ་ནས་ན་ལུང་འདྲེན་བརྒྱད་པ་དེ་ཤོག་གྲངས་470ཐམ་པ། ཟླ་བ་6པ། ཨ་ནི་དམག་དོན་བློན་ཆེན་ལ་སོགས་པ་ལ་ཁ། དམག་དོན་བློན་ཆེན་སོགས་ལ་ཁ་ཟེར། ད་དེ་སྔོན་ཨ་ནི་གོར་ཁ་གི་ཕྱོགས་ནས་ད་ལྟ་གི་ད་སྐྱིད་རོང་དང་། ཉི་རོང་། དེ་ནས་རྫོང་དཀར། དེ་ཚོ་ཨ་ནི་ཁོ་རང་ཚོ་བཙན་བཟུང་བྱས་རེད། དེ་ནས་ད་བཀའ་བཏང་ནས་ད་ལྟ་ཧོང་ཙུང་ཧན་ཟེར་དེ་ལ་བཀའ་བཏང་ནས་ཨ་ནི་དམག་3000། ཨ་ནི་ད་ལོགས་སུ་དམག་3000ཁོ་རང་ལ་ད་ག་རེ་ཟེར་རེད། ཁོ་རང་མཉམ་དུ་ཨ་ནི་ཁོ་རང་ལ་སྤྲད་ནས་ད་ཁོ་རང་གི་འགོ་ཁྲིད་ནས་ཟེར་དེ་རེད། ཨ་ནི་ད་དེ་ཐམས་ཅད་ད་ལྟ་ང་ཚོས་ཤེས་ཡ་ལ་ཨ་ནི་དམག་དཔོན་དེ་གི་དམག་དཔོན་ཁོ་རང་ཚོ་གི་ད་ལྟ་དམག་ཁྲིད་ནས་ག་དུས་དམག་ཁྲིད་ནས་ཨ་ནི་ག་དུས་ཐོན་འགྲོ་གི་ཡོད་ན་ཨ་ནི་དེའི་སྐབས་སུ་ཨ་ནི་དེ་ག་དུས་ཕྱི་ལོགས་དམག་ཁྲིད་ནས་འགྲོ་གི་ཡོད་ཡ། ཐོན་འགྲོ་ཡ། ཞིང་ཆེན་ནས་ཐོན་འགྲོ་གི་ཡོད་ཡ་གི་དུས་ཚོད་དེ་ཡ་ཨ་ནི་སྙན་ཞུ་ཕུལ་རོགས་གནང་ཟེར། དེ་རེད་ཤག་དེ་ནས་ལུང་འདྲེན་དགུ་པ་དེ། ཤོག་གྲངས་470ཐམ་པ་ནས་471བྱས། ཟླ་བ་6པ། བཀའ་ཟེར། གོར་ཁའི་ད་ལྟ་ནི་སྤུ་རོང་དང་རོང་ཤ། ས་ཆ་འདི་གཉིས་ཡང་བསྐྱར་ཨ་ནི་འདི་གཉིས་ཡང་ཨ་ནི་བཙན་བཟུང་བྱས་འདུག་ཟེར། དེ་ནས་བོད་ཀྱི་ཡུལ་དམག་དང་དེ་ད་གཞུང་དམག་དེ་ཚོ་ལ་ཨ་ནི་དཔེ་དེ་ད་གོད་ཆག་ཆེན་པོ་ཕམ་ཁ་ཆེན་པོ་བྱུང་འདུག་ཟེར། དེ་ནས་ཧི་ཐི་ཧི་ལ་ཨུ་ཡེ་ཧི་ཐི་ཧི་ཟེར་འདི་དེ་རེད། བོད་དོན་ཨམ་བན་རེད་ཁྱེད་དེ་ར། ཨ་ནི་ཁོ་རང་གིས་ད་ལྟ་ད་བོད་བཀའ་བཏང་ནས་ཟེར། ད་འདི་བཀའ་ཟེར་ཡ་ཚིག་དེ་བཀའ་བཏང་ནས་ཨ་ནི་བོད་ཀྱི་ཕྱོགས་ནས་དངུལ་15000། དངུལ་སྲང་15000ཕུལ་དགོས་ཡ་བཀའ་བཏང་བ་རེད་ཟེར། དེ་ནས་ཀ་ཅི་ཟེར་འདི་ཨ་ནི་མ་དེ་ག་རེ་ཟེར། གོར་ཁ་གི་དཔོན་པོ་གོ་གནས་ཅིག་རེད་འདུག་ཀ་ཅི། ད་ཀ་ཅི་དེ་གིས་ད་གོར་ཁ་གི་ཕྱོགས་ནས་དཔོན་པོ་ཀ་ཅི་ཟེར་ཡ་དེ་ག་རེ་བྱེད་གི་འདུག་ན་དེ་ཧ་ཅང་གི་ཨ་ནི་དྲང་བདེན་རེད་ཟེར། དེ་འདྲ་ལབ་ཀྱི་ཡོད་ཙང་ཨ་ནི་ག་རེ་བྱས་ནས་ཨ་ནི་དེ་ཚོ་ཨ་ནི་ཡིག་ཐོག་ལ་བཀོད་ཡ་ཨ་ནི་དེ་འདྲ་མ་བྱས་རེད་ཟེར་དྲི་བ་དྲིས་འདུག་ཨ་ནི་ད་ལྟ་གོར་ཁ་གི་ཕྱོགས་ནས་ད་ལྟ་ཁོ་རང་ཚོ་གི་ད་ལྟ་ག་རེ་ཆ་རྐྱེན་འདོན་གི་འདུག་ཟེར་ན། ད་ལྟ་དམག་ཕྱིར་འཐེན་བྱེད་གི་མིན་ཡ། དང་ཨ་ནི། ཨོ་དེ་མ་རེད། དེ་གོར་ཁ་གི་ཕྱོགས་ནས་དེ་འདྲ་གི་གནས་ལུགས་དང་མ་མཐུན་ཡ་གི་དགོས་འདུན་བཏོན་ཙང་། ཨ་ནི་ཁོ་རང་ཚོ་ལ་དམག་གི་སྟོབས་ཤུགས་ཅིག་མ་མངོན་རང་མངོན་འདྲ་བོ་ཆགས་ཀྱི་འདུག་དེ་ཡིན་པའི་ཆ་ནས་ད་ལྟ། ད་སི་ཁྲོན་གི་དམག་ཡིན་ན་ཨ་ནི་ཁོ་སི་ཁྲོན་ནས་ཡར་མར་གང་ན་ལམ་ཀ་ཧ་ཅང་གི་ཐག་རིང་པོ་རེད། དེ་འདྲའི་སྒང་ལ་ཡར་དམག་སི་ཁྲོན་གི་དམག་བཏང་ཡ་དེ་དཀའ་ལས་ཁག་པོ་རེད། དེ་ནས་ད་ཧི་ཐི་གི་དེའི་སྔོན་ལ་ཕུལ་རྒྱུ་སྙན་ཞུ་ནང་ལོགས་ནས་ཡུལ་དམག་ཡ་ བཏང་ཡག་ཁོ་ཅིག་བྱས་འདུག་ཟེར། དེ་ད་ལྟ་ག་འདྲ་ཆགས་རེད་ཟེར། དམག་ཚང་མ་བསྡུས་ཚར་ཡིན་པས་ཟེར་དྲི་བ་ཅིག་བཀོད་འདུག་དེ་ནས་ད་རེས་ངས་ཨ་ནི་ད་ལྟ་བཀའ་བཏང་ནས་ད་ལྟ་ཡུས་པིན་ཟེར་ཁོ་རང་ལ་བཀའ་བཏང་ནས་ནི་ད་མགྱོགས་པོ་དམག་ཁྲིད་ནས་ཡར་བོད་ལ་སོང་ཟེར་བཀའ་བཏང་བ་ཡིན་ཟེར། ཨ་ནི་དེ་ནས་ད་གནས་ཚུལ་ལ་ལྟ་གི་ལྟ་གི་ཨ་ནི་མདུན་སྐྱོད་བྱེད་དགོས་རེད་ཟེར་དེ་འདྲ་བཀའ་བཏང་ཡོད་ཟེར་དེ་རེད། ད་འདི་ལ་ལུང་འདྲེན་འདི་ལ་ཨ་ནི་རྩོམ་པ་པོ་ཡེ་ཤེས་དོན་ཚན་གཉིས་ཀྱིས་འདུག་ཨ་ནི་ད་བཀའ་བཏང་ནས་བོད་ཀྱི་ཕྱོགས་ནས་ཨ་ནི་གུན་གསབ་དངུལ་སྤྲད་ཟེར་ཡ་ཚིག་འདི་གིས་མན་ཇུ་སྲིད་གཞུང་གི་དོན་བསྟན་པའི་ཨ་ནི་ད་ཤུགས་རྒྱག་ཡ་དེ། ཤུགས་རྒྱག་ས་དེ་ག་རེ་ཤུགས་ག་བ་ལ་ཤུགས་རྒྱག་ཡོད་རེད་ཟེར་ན། བོད་ཀྱི་ཁེ་ཕན། བོད་ཀྱི་ཁེ་ཕན་དོར་ནས་ཨ་ནི་མན་ཇུ་བཙན་རྒྱལ་གྱི་ད་དངོས་ཟོག་འཚོང་ཡ་དེ་རེད། ད་ལྟ་གི་འདི་འདྲ་གི་རྣམ་འགྱུར་དང་འདི་འདྲ་གི་བྱེད་སྟངས་འདི་དང་ཨ་ནི་ལོ་བཅུ་ཕྲག་གི་རྗེས་ཀྱི་མན་ཇུ་སྲིད་གཞུང་གིས་དབྱིན་ཇིའི་དམག་ལ་རྒྱབ་སྐྱོར་བྱས་ནས་བོད་ཀྱི་ཕྱོགས་ལ་ཨ་ནི་བཙན་དབང་གི་ཨ་ནི་དབང་ཆ་བཙན་དབང་གི་ཁེ་ཕན་དང་ཐོབ་ཐང་བླང་ཡ་དེའི་གི་རྣམ་འགྱུར་དང་བྱེད་སྟངས་དེ་དང་གཅིག་པ་གཅིག་རྐྱང་རེད། ད་དེའི་སྐོར་དེ་དེབ་འདིའི་གི་བམ་པོ་བཞི་བ་གི་ལེའུ་12། ལེའུ་14། ལེའུ་15་ར་གཟིགས་རོགས་གནང་ཟེར། དེ་ནས་ཡིག་ཆ་གཉིས་པ་དེ། ད་གོང་གི་ལུང་འདྲེན་དེ་ཞིབ་མོ་ཅིག་ཀློག་པ་ཡིན་ན། ད་ག་རེ་ཚོར་གི་རེད་ཟེར་ན། མན་ཇུ་གཞུང་གི་དམག་མངགས་གཏོང་བྱེད་ཡ་ཡིན་ཟེར་ཡ་གི་དམག་ཡ་མངགས་གི་ཡིན་ཟེར་ཡ་འདི། དམག་མངགས་ཡ་དེ་མན་ཇུ་གི་དམག་ཡིན་ན་འདྲ། ཡང་ན་ཡུལ་དམག་ཡིན་ན་འདྲ། གང་ཡིན་ན་ཨ་ནི། དོན་དངོས་སུ་ད་ལྟ་ད་རང་དམག་འཁྲུག་ཡ་སོང་མེད་པ་རེད། དམག་འཁྲུག་ཡ་ཞུགས་ཡོད་པ་མ་རེད། ཡ་བཏང་ཁོ་རང་ཡོད་པ་མ་རེད། ཨ་ནི་དངོས་གནས་གི་ཡ་ད་དགྲ་ལ་ཁ་གཏད་གཅོག་མཁན་དེ་ཨ་ནི་བོད་གཞུང་གི་དམག་བོད་རང་གི་དམག་རེད། ད་དེ་ནས་ལུང་འདྲེན་10་པ་དེ་ཤོག་གྲངས་471་ནས་472། ཟླ་བ་བདུན་པ། ཨ་ནི་དམག་དོན་བློན་ཆེན་སོགས་ལ་བཀའ་ཟེར། ད་ལྟ་ཧི་ཐི་ཧི་གིས་ཨ་ནི་ཡུལ་དམག་བཏང་ཡ། ཡང་བསྐྱར་ཕར་འགྱངས་བྱས་འདུག་ཟེར། ཕར་འགྱངས་བྱས་ནས་ནུས་པ་ཐོན་གི་མི་འདུག་ཟེར། དེ་ཡིན་པའི་ཆ་ནས་ད་ལྟ་ཡུས་པིན་ཟེར་ཡ་དེ་ལ་བཀའ་བཏང་ནས་ཨ་ནི་དམག་3000་ཁྲིད་ནས་མགྱོགས་པོ་བོད་ལ་རྒྱུགས་ཟེར། བོད་ལ་ཡར་འགྲོ་དགོས་རེད་ཟེར། ད་ཡིན་ན་ཡང་ཨ་ནི་རྒྱ་ནག་ནང་ལོགས་ནས་ནང་ཁུལ་ས་ཁུལ་ད་ནང་ཁུལ་ཟེར་ཡ་འདི་ནས་དེ་ཟེར་ཡ་འདི་ད་རྒྱ་ནག་ཟེར་གོ་དགོས་རེད་པ། ད་མན་ཇུ་རྒྱལ་ཁབ་གོ་དགོས་རེད་པ། ནང་ཁུལ་ནས་ཨ་ནི་དམག་ཡ་མངགས་ཡ་དེ་ཨ་ནི་ལམ་སང་ཡོང་ཐབས་མི་འདུག་ཟེར། དེ་ཡིན་པའི་ཆ་ནས་ད་ད་ལྟ་ངེས་པར་དུ་ཨ་ནི་དམག་ཅིག་གྲ་སྒྲིག་བྱེད་ཡ་ལ་སོགས་པ་དེ་གི་ཨ་ནི་གྲ་སྒྲིག་བྱེད་ཡ་གི་གནས་སྟངས་དེ་ཨ་ནི་ད་ག་རེ་ཟེར་དགོས་རེད། ཕར་འགྱངས་མ་བྱས་རང་བྱས་འདྲ་བོ་ཅིག་རེད། དེ་རེད་ཟེར། ད་ད་རེས་ཨ་ནི་དམག་དཔོན་ཁོ་རང་གི་ཡ་སྙན་ཞུ་ཕུལ་དོན་ལ། ཨ་ནི་ད་གྲ་སྒྲིག་བྱེད་ཡ་དེ་ཨ་ནི་ད་འདི་ལ་ཏུང་པིན་ཟེར་གི་འདུག་དེ་འདི་དེ་ད་བཅའ་སྡོད་ཟེར་ན་འདྲ། ཨ་ནི་སྤྱིར་བཏང་ཏུང་པིན་ལ་དེ་གང་ལ་དམག་བཅའ་སྡོད། བཅའ་སྡོད་རང་ལ་གོ་བ་མ་རེད། དམག་སྡེ་ས་གནས་གཅིག་ལ་དམག་སྡེ་ཨ་ནི་དེ་ཚོ་གི་ཞིང་ཁ་ལས་བསྡད་ཡོད་ཡ་དང་ཨ་ནི་ཁོ་རང་ཚོ་གི་གཞི་བཟུང་བསྡད་ཡོད་ཡ་དམག་དེ་ཚོ་ཟེར་གི་རེད། དེའི་ནང་གི་དམག་གི་རིགས་གཅིག་རེད། དེ་མན་ཇུ་གི་དམག་དེའི་ནང་ལོགས་ནས་ཨ་ནི་དམག་1000་ཅིག་གྲ་སྒྲིག་བྱས་ཡོད། དེ་ནས་དམག་སྒར་ཡོད་ཡ་གི་དམག་ནང་ལོགས་ནས་དམག་2000་གྲ་སྒྲིག་བྱས་ཡོད། ད་འདི་མན་ཇུ་གི་དམག་གི་རིགས་གཉིས་རེད། པིན་ཏུང་ཟེར་ཡ་དང་ཡིན་པིན་ཟེར་ཡ་འདི་དམག་2000་གྲ་སྒྲིག་བྱས་ཡོད། ད་ཡིན་ན་ཡང་ཞིང་ཆེན་གྱི་དམག་གི་སྟོབས་ཤུགས་དེ་དམག་གི་སྟོབས་ཤུགས་དེ་འདང་གི་མི་འདུག་ཟེར། ཨ་ནི་དེ་ནས་ད་དམག་ཕོགས་ལ་སོགས་པ་བུད་དེ་ད་དམག་གི་མཁོ་ཆས་དེ་ཡང་རྗེས་ཟིན་གི་མི་འདུག་ཟེར། དེ་ཚོ་བུད་དེ་ད་ཡ་དམག་ཕོགས་ལ་སོགས་པ་དམག་གི་དམག་ཆས་སོགས་ཨ་ནི་ཡ་ ད་གོ་སྒྲིག་བྱེད་ཐུབ་ཀྱི་མི་འདུག་ཟེར། དེ་ལ་དཔེ་དེ་ཚོད་འཛིན་དམག་ཆས་བཀོད་སྒྲིག་བྱེད་ཡ་ལ་ཚོད་འཛིན་ཆེན་པོ་འདུག་ཟེར། ད་དཀའ་ངལ་ཆེན་པོ་འདུག་ཟེར། དེའི་སྒང་ལ་ཨ་ནི་བོད་ཀྱི་ས་ཆ་གྲང་ངར་ཆེན་པོ་རེད་ཟེར། ཨ་ནི་ད་ལྟ་གྲང་ངར་ཆེན་པོ་ཡིན་ཙང་ཨ་ནི་ད་ལྟ་ད་དམག་དྲངས་ནས་ཚར་གཅོད་བྱེད་ཡ་དུས་ཚོད་མ་རེད་ཟེར། ད་དེ་འདྲ་གི་སྙན་ཞུ་ཕུལ་འདུག་ཟེར། དེ་དངོས་ཡོད་གནས་ཚུལ་རེད་ཟེར། ད་འདི་གོང་མ་ཆོས་དངོས་ཡོད་གནས་ཚུལ་རེད་ཟེར། གལ་ཏེ་ད་གོར་ཁ་གི་ངོས་ནས་འདོད་པ་ཡོད་ཡ་དེ་ས་ཆ་ཟིན་ནས་དངུལ་ལེན་འདོད་ཡོད་པ་ཡིན་ན། དེ་འདྲ་ཡིན་ན་ཨ་ནི་ས་ཆ་ཟིན་པ་ཡ་དེའི་དམིགས་ཡུལ་དེ་ཨ་ནི་དངུལ་ལེན་འདོད་དེ་འདྲ་ཡིན་ན། ད་ལྟ་ང་ཚོ་གིས་ད་ལྟ་འཆར་གཞི་འགོད་བཞིན་པའི་ད་སི་ཁྲོན་གྱི་དམག་ ཨ་ནི་དམག་3000་དེ་གི་ཨ་ནི་ཅིག་ད་དམག་3000་མ་ལངས་ཙམ་དེའི་གི་གྲངས་ཀ་རེད་ཟེར། འདི་གི་ལ་འདི་འདྲ་ད་ད་ལྟ་ཏུང་པིན་ཟེར་ཡ་དེ་ནས་དམག་1000་དང་ཨ་ནི་ད་ཡིན་པིན་ཟེར་ཡ་དེ་ནས་ཨ་ནི་དམག་1000་ངང་ད་ངོ་མ་3000་གྲ་སྒྲིག་བྱས་འགྲོ། ད་2000་གྲ་སྒྲིག་བྱས་ནས་ཨ་ནི་དམག་དཔོན་ཁོ་རང་གི་ཁྲིད་ནས་ཡར་འགྲོ་དགོས་པ་རེད་ཟེར། འདི་དེ་འདྲ་བྱས་ནས་ཨ་ནི་ད་ཅིག་དབང་ཤུགས་དེ་མངོན་དགོས་པ་རེད་ཟེར། ཡིན་ན་ད་དམག་དཔོན་དང་ཨ་ནི་སྤྱི་ཁྱབ་ཁོ་རང་ཚོ་གི་ཡི་དངོས་ཡོད་གནས་ཚུལ་ལ་ཨ་ནི་ཞིབ་འཇུག་བྱས་ནས་གནས་སྟངས་ལ་ལྟ་ནས་ཨ་ནི་ངེས་པར་དུ་ཨ་ནི་གྲོས་མོལ་བྱས་ནས་ཨ་ནི་ད་ཅིག་ཕྱོགས་ཆེ་ས་དང་ཅིག་རྒྱང་རིང་ས་ནས་ཨ་ནི་གྲ་སྒྲིག་བྱེད་དགོས་པ་རེད། ཨ་ནི་དེ་ནས་དམག་ཡར་འགྲོ་ཡ་བོད་ལ་འགྲོ་ཡ་དེ་རེ་ཞིག་ཨ་ནི་ད་མཚམས་འཇོག་དགོས་པ་རེད། 缓急 ཟེར་ན་ད་ཕར་འགྱངས་བྱེད་དགོས་པ་རེད་ཟེར་ཡ་དེ། ད་འདི་ལ་ཨ་ནི་ད་རྩོམ་པ་པོ་ཡེ་ཤུ་བྱེད་ཡ་དེ་ལུང་འདྲེན་གཉིས་པ་ནང་ལོགས་ནས་མན་ཇུ་སྲིད་གཞུང་གི་ད་རྒྱ་བོད་དམག་མི་2000་གི་ཨ་ནི་རོགས་སྐྱོར་བྱེད་ཡིན་ཟེར་ཡ་གི་ཚིག་དེ་དང་། དེ་དང་ཨ་ནི་ད་ཀློག་པ་པོ་གི་ལ་སྤྲད་ཡ་གི་ཚོར་བ་དེ་ག་རེ་ཡིན་ན་མན་ཇུ་གིས་དམག་དྲངས་འདུག་ཟེར་ཡ་གི་ཚོར་བ་དེ་སྤྲད་ཀྱི་ཡོད་རེད། ཡིན་ན་ཡང་འདིས་ཨ་ནི་མན་ཇུ་སྲིད་གཞུང་དང་རྒྱ་ནག་དམར་ཤོག་གི་བོད་ཀྱི་ལོ་རྒྱུས་འབྲི་མཁན་ཁོ་རང་ཚོ་གི་སྙིགས་རྫས་རེད། སྐྱག་རྫུན་མ་ལབ་པའི་གི་སྒོ་ནས་ཨ་ནི་ལོག་འགྲེལ་བྱེད་ཡ་དང་ལོག་འཁྲིད་བྱེད་ཡ་དེ་བྱས་ཡོད་རེད། ག་རེ་རེད་ན་རྒྱུ་མཚན་ནི་ཀློག་པ་པོ་གིས་ཨ་ནི་དམག་མངགས་རེད་ཟེར་ཡ་དེའི་དོན་དངོས་སུ་ཨ་ནི་དམག་མངགས་རེད་ཟེར་ན་ང་ཚོ་གི་ད་ཀློག་པ་པོ་གི་ཚོར་བ་དེ་ངོས་འཛིན་དེ་ཨ་ནི་དམག་ཡ་ད་གཡུལ་ས་ལ་སོང་ཡ་དེ་འདྲ་ངོས་འཛིན་བྱེད་ཀྱི་རེད་ཟེར། ཡིན་ན་ཡང་ད་ལྟ་གི་ལུང་འདྲེན་ནང་ལོགས་ནས་དཔེ་དེ་ཁོ་རང་ཚོ་གི་ཅིག་ནན་ཏན་གྱི་སྒོ་ནས་དམག་དྲང་དགོས་ཡ་དང་དམག་འདྲེན་དགོས་ཡ་གི་ཚིག་མང་པོ་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། བརྗོད་བྱ་མང་པོ་ཅིག་སྒོ་ནས་མཐའ་མཇུག་ཨ་ནི་དམག་ཡར་འགྲོ་ཡ་དེ་ཨ་ནི་ཕར་འགྱངས་བྱེད་རོགས་གནང་ཟེར། དེའི་ཚིག་འདི་གི་ད་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་དེ་ཕྱི་ལོགས་ཐོན་རེད། འདི་གི་ད་མན་ཇུ་གི་རྒྱལ་བློན་ཟུང་འབྲེལ་བྱས་ནས་རྒྱལ་པོ་དང་བློན་ཆེན་ཚང་མ་ཟུང་འབྲེལ་བྱས་ནས་ཨ་ནི་ཕར་འགྱངས་གི་ཟློས་གར་དེ་འཁྲབ་གི་ཡོད་རེད། དེ་ནས་ད་གཞན་གི་ལུང་འདྲེན་14་དང་15་ནང་ལོགས་ནས་ཨ་ནི་འདིའི་སྐོར་ལ་ད་གསལ་བོ་བྱས་ནས་མུ་མཐུད་དུ་ཨ་ནི་བདེན་དཔང་བྱེད་གི་ཡིན་ཟེར་དེ་རེད། ལགས་སོ། ད་ད་རེས་དུས་ཚོད་ཞེ་པོ་འགོར་སོང་། ཡིན་ན་ད་འདི་ངོ་སྤྲོད་བྱས་ནས་ལུང་འདྲེན་དེ་ཚར་མ་སོང་། ད་ལྟ་ལུང་འདྲེན་མང་པོ་ཅིག་ལྷག་བསྡད་ཤག་ད་དེ་ཉན་མཁན་ཚོར་དཀའ་ངལ་ཡོད་ས་རེད། དེ་འདི་སྒང་ལ་ད་བདུན་ཕྲག་རྗེས་མ་ནང་མུ་མཐུད་དུ་ལུང་འདྲེན་11་ནས་མར་ངོ་སྤྲོད་བྱེད་ཆོག་ཅེས་བཤད་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ།